ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་རིང་སློབ་དེབ་དང་པོ་གི་སློབ་ཚན་ལྔ་པ་དེ་འགྲོ་གི་ཡིན། ད། 辨别身份། 辨别 ལབ་ཟེར་ན་དབྱེ་བ་ཕྱེ་བ་རེད་བ། ང་ཚོ་ཁ་སང་སྤྲོད་ཚར་ཡིན་པ། 身份 ལབ་ཟེར་ན་མི་ཐོ། ད་ང་ཚོ་མི་སུ་སུ་རེད་ལབ་ཡ་ཆུ་ར། མི་མ་ཁུ་མ་གི་མི་ཐོ་ལབ་ཀྱི་ཡ་མི་ཐོ། ཨོ། 辨别身份། ད་དང་པོ་དེ། 你是谁？你是谁？你 ལབ་ཟེར་ཁྱེད་རང་ར། 是 ལབ་ཟེར་རེད་ར། 谁 ལབ་ཟེར་སུ། ཁྱེད་རང་སུ་ཡིན་ལོ། 你是谁？我是小王。我是小王。我是 ལབ་ཟེར་ན་ང་རེད་ལོ་ར། I am ལོ་ར། 小王 ལབ་ཟེར་ན་མི་གཅིག་མི་རེད། ང་ཞའོ་ཝང་ཡིན། 我是 བསོད་ནམས་ལབ་ཟེར་ན་ང་བསོད་ནམས་ཡིན། 我是 མེ་ཏོག་ལབ་ཟེར་ན་ང་མེ་ཏོག་ཡིན། ད་དེ་བོ་ལ་སོ་སོ་མི་ལོ་ཡ་ར་བ། 那边那个人是谁？那边那个人是谁？那边 ལབ་ཟེར་ན་ཕ་གི་དེ་རེད་བ། 那边那个人 ལབ་ཟེར་ན་མི་དེ་རེད་བ། 是谁 ལབ་ཟེར་ན་སུ་རེད་ལོ། 那边那个人是谁 ལབ་ཟེར་ན་ཕ་གི་གི་མི་དེ་སུ་རེད་ལབ། ནི། 他是小李。他是小李。ཁོ་སུ་རེད་ལབ་ན་ཞའོ་ལི་རེད་ལ། ཞའོ་ལི་ན་མི་གཅིག་མི་ར། 他是扎西། ཁོ་བཀྲ་ཤིས་རེད། 他是卓玛། ཁོ་སྒྲོལ་མ་རེད་ལབ་ཡ་ཆུ་ར། འོ་དེ་ལབ་ན་འགྲིག་གོ་རེད། 那个女孩是学生吗？那个女孩是学生吗？那个 ལབ་ཟེར་ན་ཕ་གི་དེ་རེད་བ། 那个女孩 ལབ་ཟེར་ན་བུ་མོ་རེད་བ། girl ལབ་ཀྱི་རེད། 女孩。是 ལབ་ཟེར་ན་རེད་རེད་བ། 学生 ལབ་ཟེར་ན་སློབ་མ། 吗 ལབ་ཟེར་ན་དྲི་བ་རེད། 那个女孩是学生吗 ལབ་ཟེར་ན་ཕ་གི་གི་བུ་མོ་དེ་སློབ་མ་རེད་པས་ལབ། ཕ་གི་གི་བུ་མོ་དེ་སློབ་མ་རེད་པས་ལབ། 不，他不是。མ་རེད། ཁོ་མ་རེད་ལོ། 不，他不是。你是做什么的？你是做什么的？你是 ལབ་ཟེར་ན་ཁྱོད་རང་རེད་ལོ་ར། 做 ལབ་ཟེར་ན་བྱེད་པ། 什么的 ལབ་ཟེར་ན་ག་རེ། ད་你是做什么的 ལབ་ཟེར་ན་ཁྱོད་རང་ག་རེ་བྱེད་མཁན་རེད་ལོ། ད་ལས་ཀ་སྐད་ཆ་དྲི་གོ་ར། ཁྱོད་རང་ག་རེ་བྱེད་མཁན་རེད། 我是个农民。我是个农民。ང་རེད་ལོ་ར། ང་སུ་རེད་ལབ་ཟེར་ན་农民། 农民 ལབ་ཟེར་ན་ཞིང་པ། 我是个农民。ཞིང་ཁ་ལས་ཀ་བྱེད་མཁན་གྱི་ཞིང་པ་ཡོད་ར། འོ་དེ་རེད་ལབ། 他是干什么的？他是干什么的？ཁོ་ག་རེ་བྱེད་མཁན་རེད་ལོ། 干 ལབ་ཀྱི་དེ་做的 ནང་བཞིན་བྱེད་པ་རེད། 他是做什么的？他是干什么的？འོ་ཙི་ཁོ་ག་རེ་བྱེད་མཁན་རེད་ལབ། 他是个经理。他是个 ལབ་ཟེར་ན་ཁོ་རེད་ལོ་ར། 经理 ལབ་ཟེར་ན་ད་ང་ཚོ་ཚང་ཚང་ལ་བོད་སྐད་ནས་བསྒྱུར་བ་ཡིན་ན་经理 རང་བྲིས་འདུག་ཡ། ད་ནང་ལོགས་ལ་ད་ག་རེ་འགན་འཁྱེར་མཁན་འདྲ་ཅིག་ལབ་ར། 他是个经理。他一定是个模特，不是吗？他一定是个模特，不是吗？他 ལབ་ཟེར་ཁོ་ར། 一定 ལབ་ཟེར་ན་ཏན་ཏན་རེད་ར། 是 ལབ་ཟེར་རེད་ར། 模特 ལབ་ཟེར་ན་ང་ཚོ་གི་གོས་ལོག་དེ་ཚོ་ཁྱབ་བསྒྲགས་བཏང་ནས་ཡར་འགྲོ་མར་འགྲོ་བྱེད་མཁན་དེ་ཚོ་ལ་模特 ལབ། 模特 ལི་ལ་ལབ་ཡི་ད། 模特。不是吗 ལབ་ཟེར་ན་མ་རེད་པས་ལབ། 我真不知道。我真不知道。ང་དངོས་གནས་ཧ་གོ་མ་སོང་ལོ། 我真不知道。ང་དངོས་གནས་ཧ་གོ་མ་སོང་། 我一点都不知道。我一点都不知道。我 ལ་ང་ར་一点 ཏིས་ཅི་ཡང་不知道 ཧ་གོ་མེད་ལ། 我一点都不知道。他可能是个司机吗？他可能是个司机吗？他 ལབ་ཟེར་ཁོ་ར། 可能 ལབ་ཟེར་ན་ཡོང་སྲིད་པ། 是个 ལབ་ཟེར་རེད་ར། 司机 ལབ་ཟེར་ན་མོ་ཊ་གཏོང་མཁན་གྱི་ཁ་ལོ་བ་ལ་གོ་དགོས། 他可能是个司机吗？是的，我认为是། 是 དེ་ལ་རེད་རོ། 我认为是 ལབ་ཟེར་ན་ངའི་བསམ་པ་ལ་རེད་ལོ། 认为 ལབ་ཟེར་ན་བསམ་པ། I think ལོ་ར། 我认为是།